༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཆེ་དང་ནང་པ་བར་གྱི་བགྲོ་གླེང་ལྷན་ཚོགས་ཐོག་བཀའ་གནང་བ། བོད་ནང་བཙན་ཤེད་སྦྱོང་བརྡར་སྤྲད་བཞིན་པ་རྒྱལ་ཚོགས་ནང་གླེང་སློང་གནང་བ། བོད་མི་གི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁུངས་ནས་སྲིད་སྐྱོང་གི་དངོས་གཞི་གི་འོས་གཞི་མི་གཉིས་ལ་གཏན་འབེབས་གནང་འདུག། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་8པ་གི་ཚེས་13དང་སྤྱི་ལོ་2020ལོའི་སྤྱི་ཟླ་9པ་གི་ཚེས་29 རེས་གཟའ་མིག་དམར་ཉིན་རེད། ང་ཚོ་བརྙན་འཕྲིན་ལས་རིམ་དེ་མུ་མཐུད་ངས་རང་ཆེན་ནས་རྒྱང་སྲིང་བྱ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལ་ཡིད་མི་ཆེས་མིན་ལ་མ་ལྟོས་པར་བྱམས་སྙིང་རྗེ་ཉམས་ལེན་བྱེད་རྒྱུ་ནི་སེམས་ཞི་བདེ་གནས་ཐབས་ཀྱི་རྩ་བ་ཡིན་པའི་སྐོར་ཁ་ཆེ་དང་ནང་པ་བར་གྱི་བགྲོ་གླེང་ལྷན་ཚོགས་ཐོག་བཀའ་གནང་འདུག། གནས་ཚུལ་འདིའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་བྱ་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། མ་ལེ་ཤི་ཡ་བོད་ཀྱི་རིག་གཞུང་ལྟེ་གནས་ཁང་དང་མ་ལེ་ཤི་ཡ་ཁ་ཆེ་གཞོན་སྐྱེས་ཀྱི་ལས་འགུལ་ཞེས་པའི་ཚོགས་པ་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་9པའི་ཚེས་28ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད། མ་ལེ་ཤི་ཡ་ཁ་ཆེ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་པོ་འབུམ་རམས་པ་ཨུས་མན་བྷ་གར་མཆོག་གཙོས་པའི་གོང་ཞུས་ཚོགས་པ་དེ་གཉིས་ཀྱི་ཚོགས་མི་རྣམས་ལྷན་ཞུགས་ཀྱིས་བྱམས་སྙིང་རྗེའི་ཉམས་ལེན་ཐོག་ནང་པ་དང་ཁ་ཆེ་གཉིས་དབར་ཐུན་མོང་གི་རིན་ཐང་ཞེས་པའི་བརྗོད་གཞིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་སྐབས། So whether believe religion or not, everyone want peace of mind. ཆོས་ལ་ཡིད་ཆེས་བྱེད་མིན་ལ་མ་ལྟོས་པར་འགྲོ་བ་མི་ཚང་མར་སེམས་ཞི་བདེ་དགོས་ཀྱི་ཡོད་ལ། མི་ཚེ་དོན་དང་ལྡན་པ་ཞིག་དང་ལོ་དང་ཟླ་བ་ཐ་ན་ཉིན་ཞིག་སྐྱིད་པོ་དགོས་ན་ཡང་སྙིང་རྗེ་ཉམས་ལེན་བྱེད་རྒྱུ་ནི་མེད་དུ་མི་རུང་བ་ཞིག་ཆགས་ཡོད་པ་མ་ཟད། ཇི་ཙམ་གྱིས་སྙིང་རྗེ་ཉམས་ལེན་བྱས་པ་ཡིན་ཚེ་དེ་ཙམ་གྱིས་སོ་སོ་ཡི་སེམས་ཞི་བདེ་གནས་ཐུབ། ང་ཚོས་འདི་ལ་སྐྱེ་བ་ཕྱི་མ་དང་ཆོས་ལ་ཡིད་ཆེས་བྱེད་དང་མི་བྱེད་སྐོར་ཤོད་ཀྱི་མེད་པར། ང་ཚོས་སྟབས་བདེ་པོའི་ངང་ནས་སེམས་ཞི་བདེ་གནས་ཐབས་དང་དོན་དམ་གྱི་བདེ་སྐྱིད་ཡོང་ཐབས་སྐོར་ཤོད་ཀྱི་ཡོད་ཅེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་སྒེར་གྱི་མི་ཚེ་དང་ཁ་ཆེའི་དབར་དམིགས་བསལ་གྱི་འབྲེལ་བ་ཡོད་སྐོར་གསུངས་གསལ་ལ། My childhood in my small village, there are already some Muslim families. ངོས་ཆུང་བྱིས་པའི་དུས་ནས་ངོས་ཀྱི་ཕ་ཡུལ་གྲོང་གསེབ་ཆུང་ཆུང་དེའི་ནང་སྔ་ས་ནས་ཁ་ཆེའི་ཁྱིམ་ཚང་ཁག་ཅིག་ཡོད་པ་དེ་དག་དང་ང་ཚོའི་དབར་འབྲེལ་བ་ཟབ་མོ་ཡོད། དེ་ནས་ངོས་ལྷ་ས་ཡོད་པའི་སྐབས་དེར་བོད་གཞུང་གི་དུས་ཆེན་གལ་ཆེ་ཁག་ནང་ས་གནས་ཀྱི་ཁ་ཆེ་མང་ཚོགས་མཉམ་ཞུགས་བྱེད་སྲོལ་ཡོད་པ་མ་ཟད། རྒྱ་གར་ནས་བོད་ལ་གལ་ཆེ་ཡི་གནས་ཚུལ་ཁག་ཅིག་ཀྱང་ཁ་ཆེ་ཚོས་འཁྱེར་ཡོང་གི་ཡོད་ཅིང་། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་སུ་ལ་དྭགས་ནས་ཡིན་པའི་ཁ་ཆེ་ཚོར་ལྷ་སར་ས་ཆ་སྤྲད་ཡོད་པ་མ་ཟད། ཁོང་ཚོར་ཁ་ཆེ་ལྷ་ཁང་བཞེངས་རྒྱུ་ཡི་ཆེད་དུ་ས་ཆ་ཡང་སྤྲད་ཡོད་པ་དང་། ལྷག་དོན་དུ་སྔོན་རྒྱལ་བ་སྐུ་ཕྲེང་13པའི་ཡང་སྲིད་ཡིན་པ་ངོས་འཛིན་བྱེད་མཁན་གནད་ཡོད་མི་སྣ་ཐོག་མ་དེ་ཡང་ཁ་ཆེ་རེད་ཅེས་བཀའ་གནང་སོང་། ཡང་སྐབས་དེར་སློབ་དཔོན་ཆེན་མོ་འབུམ་རམས་པ་ཨུས་མན་བྷ་གར་ལགས་ཀྱིས། What I would like to emphasize here is that mercy is the essence of Islam. And in fact, I would add ངོས་ཀྱིས་ནན་ཏན་བྱས་ནས་ཞུ་རྒྱུར། བྱམས་སྙིང་རྗེ་ཞེས་པ་དེ་ཁ་ཆེ་ཆོས་ལུགས་ནང་གལ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ལ། སྙིང་རྗེ་ཉམས་སུ་ལེན་རྒྱུ་ནི་ཆོས་ལུགས་གཞན་ཁག་ཚང་མའི་སྙིང་པོ་དང་གཙོ་བོ་དེ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའང་སྙིང་རྗེ་ཞེས་པ་དེར་ཆོས་ལུགས་ཁག་སོ་སོ་ཡི་གོ་བ་ལེན་སྟངས་དང་ཐ་སྙད་མི་འདྲ་བ་བཀོལ་སྤྱོད་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་། ཡང་སྐབས་དེར་ཇ་ཡན་ཏི་ཀུ་ཨན་ཞུས་པའི་བུད་མེད་ཅིག་གིས། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་ང་ཚོས་ཉིན་རེའི་འཚོ་བའི་ནང་བྱམས་སྙིང་རྗེའི་ཉམས་ལེན་ཇི་ལྟར་བྱེད་དགོས་པ་དང་། དེ་ཕྲུ་གུ་ཚོར་སློབ་སྟོན་ཇི་ལྟར་བྱེད་དགོས་པའི་སྐོར་བཀའ་འདྲི་དགོས་སྐོར་ཞུས་པར། I always was telling children, 6, 7 year old children, ངོས་ཀྱིས་རྟག་ཏུ་བརྗོད་ཀྱི་ཡོད། ཕྲུ་གུ་ཆུང་དུས་སྐབས་སུ་ཁོང་ཚོའི་རྒྱུད་ལ་བྱམས་བརྩེ་རང་བཞིན་ལྡན་ཞིང་། ཁོང་ཚོའི་མི་རིགས་དབྱེ་བ་དང་ཆོས་ལུགས་གནས་སྟངས་སོགས་ལ་དམ་དོད་བྱེད་ཀྱི་མེད། འོན་ཀྱང་དེ་ནས་ཕྲུ་གུ་དེ་དག་སློབ་གྲྭ་འགྲིམས་པའི་རྗེས། རིམ་པས་མི་རིགས་དང་ཆོས་ལུགས་ཀྱི་དབྱེ་བ་སོགས་ཡོང་གི་ཡོད་པ་རེད། དེ་དག་ནི་གཙོ་བོ་ང་ཚོའི་ཤེས་ཡོན་སྡེ་ཁག་ནས་ནང་སེམས་ཀྱི་རིན་ཐང་དང་བྱམས་བརྩེའི་སྐོར་སློབ་སྟོན་བྱེད་ཀྱི་མེད་པའི་དབང་གིས་རེད། དེར་བརྟེན་ངོས་ཀྱིས་རྒྱུན་དུ་ནས་དེ་ལྟར་བསམ་གྱི་ཡོད། ང་ཚོའི་ཤེས་ཡོན་ལམ་ལུགས་ནང་ངེས་པར་དུ་ནང་སེམས་ཀྱི་འཕྲོད་བསྟེན་སྐོར་དང་སེམས་ཞི་བདེ་གནས་ཐབས་སོགས་དང་འབྲེལ་བའི་སློབ་གཞི་གཏན་འབེབས་ཀྱིས་སློབ་ཁྲིད་གནང་དགོས་གལ་ཆེ་ཞེས་བཀའ་གནང་སོང་། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་མི་མང་གིས་ཇི་ལྟར་གསོལ་བ་བཏབ་པ་བཞིན། རིང་མིན་ཕྱི་ལོ་2020ལོའི་ཕྱི་ཟླ་10པའི་ཚེས་2ནས་4བར་ཉིན་གྲངས་གསུམ་རིང་གི་སྔ་དྲོའི་ཕྱག་ཚོད་9པ་ནས་10པའི་བར་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་ནས་ཡུལ་མིའི་བསྔགས་བརྗོད་ཞུ་ཡུལ་མི་སྣ་མཐོ་གྲས་10་གི་ནང་མཚན་འདོན་ཞུས་འདུག་ཨ་མི་རི་ཀ་Newsweek ཞེས་པའི་དུས་དེབ་ཀྱིས་སྤྱི་ཚེས་25་ཉིན་གནས་ཚུལ་སྤེལ་དོན་ལྟར་ན། YouGov ཞེས་པའི་མི་མང་གི་བསམ་ཚུལ་བསྡུ་ལེན་མཛད་མཁན་གྱིས་འདི་ལོ་སྤྱི་ཟླ་དང་པོ་ནས་གསུམ་པ་བར་རྒྱལ་ཁབ་མི་འདྲ་བ་42་ཀྱི་མི་མང་45000་ལ་འཛམ་གླིང་ནང་གི་དབུ་ཁྲིད་སྐྱེས་པ་དང་བུད་མེད་ཡུལ་མིའི་བསྔགས་བརྗོད་ཆེན་པོ་ཞུ་ཡུལ་སུ་ཡིན་མིན་བསམ་ཚུལ་བསྡུ་ལེན་གནང་ཡོད་པ་དང་། ཡང་མི་མང་བསམ་ཚུལ་བསྡུ་ལེན་ཐེངས་གཉིས་པ་གི་སྐབས་སུ་འཛམ་གླིང་ནང་གི་སྐྱེས་པ་20་དང་བུད་མེད་20་མཚན་གཞུང་བསྟན་ནས་གནས་སྒྲུབ་ཞུས་པ་དེ་བཞིན་ཟླ་བ་འདིའི་ནང་རྒྱང་སྒྲོག་གནང་ཟིན་པ་ཡིན་ལྟར། འཛམ་གླིང་ནང་གི་སྐྱེས་པ་དབུ་ཁྲིད་ཚོ་གི་ཁོངས་ནས་ཡུལ་མིའི་བསྔགས་བརྗོད་ཆེ་ཤོས་ཞུ་ཡུལ་ཨང་དང་པོ་དེ་ནི་ཨ་རིའི་སྲིད་འཛིན་ཟུར་པ་Barack Obama ཡིན་པ་དང་། བུད་མེད་ཁོངས་ནས་སྔ་ལོ་དང་མཚུངས་པ་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་གི་སྐུ་ཟླ་Michelle Obama རང་འཇགས་གནས་འདུག་བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨང་བརྒྱད་པ་ལ་མཚན་འདོན་ཞུས་འདུག་ལ། ཨ་མི་རི་ཀ་ལས་ཐོག་སྲིད་འཛིན་Donald Trump ཨང་གྲངས་15་པ་དེ་ཡིན་འདུག་བོད་མི་གི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁུངས་ནས་སྤྱི་ལོ་2021་ལོའི་སྲིད་སྐྱོང་གི་དངོས་གཞི་གི་འོས་གཞི་གྲངས་གཉིས་ལ་གཏན་འབེབས་བྱས་ཡོད་འདུག་གནས་ཚུལ་འདིའི་སྐོར་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འོས་བསྡུ་སྤྱི་ཁྱབ་འགན་འཛིན་དབང་འདུས་ཚེ་རིང་མཆོག་ནས། སྤྱི་ལོ་2021་ལོ་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་གཉིས་ལ་གཏན་འབེབས་ཐག་གཅོད་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། འོས་བསྡུའི་སྒྲིག་གཞི་དོན་ཚན་67་པའི་ནང་གསེས་བཞི་པའི་ནང་། དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་གཞིར་སྒྲིག་གསལ་འོས་ཆོས་ཚང་ཡོད་མེད་དང་། དཔྱ་དངུལ་འབུལ་ཆད་ཡོད་མེད་བརྟག་ཞིབ་རྩད་གཅོད། དགོངས་ཞུའི་རིགས་བཅས་གྲུབ་རྗེས་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གཉིས་ལས་མ་ཉུང་བ་གསལ་བསྒྲགས་བྱེད་དགོས། ཞེས་པའི་དགོངས་དོན་བཞིན་དབུས་འོས་བསྡུ་ལྷན་ཚོགས་ནས་འོས་གཞི་འདོན་ཕྱོགས་དང་འབྲེལ་བའི་འོས་གཞིའི་དོན་ཚན་ཁག་ལ་ཞིབ་འཇུག་གིས། ཕྱི་ལོ་2021་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་གཉིས་ལ་གཏན་འབེབས་ཐག་གཅོད་ཞུས་པ་ཡིན། ཁོང་གིས་གལ་ཏེ་གྲངས་ཚད་གཅིག་གྱུར་གྱི་དངོས་གཞིའི་འོས་མི་གཉིས་ཐོན་པ་ཡིན་ཚེ་འོས་གཞི་གསུམ་འདོན་རྒྱུ་དང་། གལ་ཏེ་དངོས་གཞིའི་འོས་གཞི་དང་པོ་གྲངས་ཚད་གཅིག་གྱུར་གཉིས་ཐོན་ཚེ། དེ་གཉིས་ཀ་རང་ལ་འོས་གཞིར་ཐག་གཅོད་བྱེད་རྒྱུ་ཡིན་པ་གསུང་གི་འདུག་ཅིང་། འོས་བསྡུའི་བཀོད་རྒྱ་ས་གནས་སུ་འབྱོར་རྒྱུའི་ལམ་འགོར་དུས་ཚོད་ནི། 2020་ལོ་གི་ཟླ་བ་12་པ་གི་ཚེས་པ་2་ནས་2020་ལོ་གི་ཟླ་བ་12་པ་གི་ཚེས་པ་12་ཀྱི་བར་ཡིན་པ་དང་། ས་གནས་སུ་མང་ཚོགས་འདུ་འཛོམས་དང་དྲིལ་བསྒྲགས་ཀྱི་དུས་ཚོད་ནི་2020་ལོ་གི་ཟླ་བ་12་པ་གི་ཚེས་པ་13་ནས་2020་ལོ་གི་ཟླ་བ་12་པ་གི་ཚེས་པ་22་ཀྱི་བར་ཡིན་པ། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་ཆེན་མོའི་དུས་ཚེས་ནི། 2021་ལོ་གི་ཟླ་བ་དང་པོ་གི་ཚེས་པ་3་ཉི་མ་ཡིན་པ་གསལ་འདོན་གནང་གི་འདུག། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་ཆེན་མོའི་དུས་ཚོད། ཕྱི་ལོ་2021་གི་སྤྱི་ཟླ་དང་པོའི་ཚེས་3། ལྔ་པ། ས་གནས་སུ་སྔོན་འགྲོའི་འོས་ཤོག་གྲངས་བཤེར་བྱ་རྒྱུའི་དུས་ཚོད། ཕྱི་ལོ་2021་སྤྱི་ཟླ་དང་པོའི་ཚེས་5་ནས་21་སྤྱི་ཟླ་དང་པོའི་ཚེས་11་བར་དུ། དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་བྱ་རྒྱུ་གི་དུས་ཚོད་ནི། 2021་ལོ་གི་ཟླ་བ་དང་པོ་གི་ཚེས་པ་29་ནས་2021་ལོ་གི་ཟླ་བ་2་པ་གི་ཚེས་པ་7་བར་ཡིན་པ་དང་། སྒྲིག་གསར་འོས་དམིགས་དྲུག་ལས་མ་མང་བ་སྔོན་འགྲོའི་འོས་གཞིར་གསལ་བསྒྲགས་བྱ་རྒྱུ་གི་དུས་ཚེས་ནི། 2021་ལོ་གི་ཟླ་བ་2་པ་གི་ཚེས་པ་8་ཉི་མ་ཡིན་པ་དང་། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་དངོས་གཞིའི་འོས་བསྡུ་ཆེན་མོའི་དུས་ཚེས་ནི། 2021་ལོ་གི་ཟླ་བ་4་པ་གི་ཚེས་པ་11་ཉི་མ་ཡིན་པ་དང་། སྤྱི་ཟླ་5་པའི་ཚེས་པ་14་ཉི་མ་འདེམས་ཐོན་སྲིད་སྐྱོང་གསལ་བསྒྲགས་བྱ་རྒྱུ་གི་ཐག་གཅོད་གནང་ཡོད་པ་རེད། དངོས་གཞིའི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་བྱ་རྒྱུའི་དུས་ཚོད། ཕྱི་ལོ་2021་སྤྱི་ཟླ་5་པའི་ཚེས་5་ནས་21་5་པའི་ཚེས་13་བར་དུ། 18་པ། བོད་མིའི་སྒྲིག་འཛུགས་ཀྱི་འདེམས་ཐོན་སྲིད་སྐྱོང་གསར་འགོད་གསལ་བསྒྲགས་བྱ་རྒྱུའི་དུས་ཚོད་དེ་ཕྱི་ལོ་2021་སྤྱི་ཟླ་5་པའི་ཚེས་14། འོས་བསྡུ་ལས་ཁང་ནས་དེ་མཚུངས་སུ་སྐབས་17་པ་གི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ལས་རིམ་ཀྱང་གཏན་འབེབས་ཐག་གཅོད་གནང་ཡོད་ཅིང་། འཛམ་གླིང་འདིར་ཁོ་བིད་19་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་སོགས་དམིགས་བསལ་ཛ་དྲག་ཆགས་ན་གདོང་ལེན་གྱི་གྲ་སྒྲིག་ཐད། འོས་བསྡུ་སྤྱི་ཁྱབ་པས་དཀའ་ངལ་ག་རེ་འཕྲད་ཀྱང་འོས་བསྡུ་ལས་རིམ་འགྲོ་ཐུབ་པར་འབད་བརྩོན་གྱི་ཆོད་སེམས་བརྟན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ལྟར་ཅིག་དམངས་གཙོ་མར་གསོལ་རས་གནང་བཞག་པ་འདི་ལ་ཡ་ད་རྩ་ཆེན་ཞེ་པོ་ཅིག་བརྩིས་བྱས་བྱས་ནས་འདི་ད་ལྟ་བར་དུ་ལ་ཡ་དུས་རིམ་སྒྲིག་བྱས་བྱས་འགྲོ་ཐུབ་ཡོད་རེད། ད་དུང་ཡིན་པ་ཡིན་ནའི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི་འདི་ལ་ཡ་གདོང་ལེན་བྱས་བྱས་བྱས་ང་ཚོས་འགྲོ་ཐུབ་ཡ་ཐོག་ལ་ཡ་འབད་བརྩོན་བརྒྱ་ཆ་100་ང་ཚོས་ཞུ་གི་ཡིན། འདི་ང་ཚོའི་གི་དང་པོ་རང་ནས་ཆོད་སེམས་ཡིན། ང་ཚོ་གསུམ་གི་ངོས་ནས་རེད་བ། ཆོད་སེམས་འདི་འདུག་སེ་ཡིན། ཁོང་གིས་ཏོག་དབྱིབས་རིམས་ནད་ལ་མཚོན་ན་རྒྱ་གར་ནང་མར་ཟག་རྒྱུ་གི་དུས་ཚོད་ལ་སླེབས་ཡོད་པ་དང་། ང་ཚོས་རྩོལ་བ་བྱས་ན་ཡོང་གི་ཡོད་པ་གི་སྒྲུབ་བྱེད་འདྲ་བོ་ཞུས་པ་ཡིན་ན། འོས་བསྡུའི་མིང་གཞུང་དེབ་འགོད་ཀྱི་གསལ་བོ་ཆགས་ཡོད་པ་དང་། གློ་བུར་གྱི་གནས་སྟངས་ཆགས་ན་དེ་ལ་དཔག་པ་གི་གདོང་ལེན་གྱི་བསམ་ཞིབ་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ད་ཆ་ཡོངས་གྲགས་སྤྱི་ཚོགས་ནང་སྲིད་སྐྱོང་ལ་བཞེངས་མཁན་དྲིལ་བསྒྲགས་གནང་བཞིན་པ་ནི། བོད་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་བྱང་ཨ་མི་རི་ཁ་གི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་བཀའ་ཟུར་བློ་བཟང་སྙན་གྲགས་ལགས། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས་དང་། ཤི་ལོང་གནས་སྡོད་བཀྲ་ཤིས་སྟོབས་རྒྱལ་ལགས་བཅས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཨ་རིའི་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་བོད་མི་ཚོས་ངོ་རྒོལ་སྐད་འབོད་བྱས་ནས་སྤྱི་ལོ་1978ལོ་ལ་ལྷ་ས་གྱེན་ལོག་གི་དུས་དྲན་སྲུང་བརྩི་གི་ལས་འགུལ་ཞིག་སྤེལ་གནང་འདུག་ནིའུ་ཡོག་ནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་གནས་ཚུལ་དེའི་སྐོར་སྙན་སྒྲོན་ཞུ་གི་རེད། དེ་ཡང་ས་གནས་གཞོན་ནུའི་ཚོགས་གཙོ་བཀྲ་ཤིས་ལམ་བཟང་ལགས་སུ་དེ་རིང་ལས་འགུལ་འདི་སྤེལ་དགོས་པའི་སྐོར་ལ་བཅར་འདྲི་ཞུས་པར། ལགས་རེད། ད་ད་ལྟ་1987གི་ཟླ་བ་9 པའི་ཚེས་27ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ། འབྲས་སྤུངས་དགོན་པའི་དགེ་འདུན་པས་སྣེ་ཁྲིད་པའི་ཐོག་ནས་བོད་མི་སྟོང་ཕྲག་མང་པོ་གིས་རྒྱ་ནག་དམར་པོའི་གཞུང་གི་དབང་སྒྱུར་དང་བཙན་གནོན་ལ་ཡ་ངོ་རྒོལ་བྱས་རྗེས་ལོ་33ཏག་ཏག་འཁོར་བའི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་རྩ་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ལོ་33གི་རིང་ལ་ཡ། 9 པའི་27འདི་དམིགས་བསལ་གྱི་གཏན་འབེབས་ལས་འགུལ་བྱས་ནས་སྲུང་བརྩི་ཞུས་བསྡད་ཀྱི་ཡོད་རེད། ད་ལོ་ནིའུ་ཡོག་དང་ནིའུ་ཇར་སིའི་ང་ཚོ་ས་གནས་གཞོན་ནུ་གི་གོ་སྒྲིག་འོག་ལ་ཡ་ད་ལྟ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཡ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་བརྒྱ་ཕྲག་100ལྷག་ཙམ་ཞིག་དེ་མཉམ་ཞུགས་བྱས་རྗེས་ལས་འགུལ་སྤེལ་དང་སྤེལ་བཞིན་པ་ཆགས་བསྡད་ཀྱི་ཡོད། ད་ལས་འགུལ་སྤེལ་ཡག་རྒྱུ་མཚན་གཙོ་བོ་དེ་9 པའི་27གི་དྲན་གསོ་རང་ཡིན། ངོ་རྒོལ་སྐད་འབོད་འདི་ནི་ས་གནས་གཞོན་ནུ་ཚོགས་པའི་སྐབས་16པའི་རྒྱུན་ལས་གསར་དུ་བདམས་པའི་རྗེས་སུ་ལས་འགུལ་སྤེལ་བ་ཐོག་མ་དེ་ཆགས་ཡོད་པ་དང་། ལས་འགུལ་སྤེལ་སར་བོད་མི་100སྐོར་ཞིག་འཛོམས་ཡོད་པ་ཚོའི་ལག་ཏུ། ཕྱི་ལོ་1987ལོར་བོད་ཀྱི་རྒྱལ་ས་ལྷ་སར་གྱེན་ལངས་བྱུང་བའི་འདྲ་པར་དང་། དུས་ཚིགས་འདི་དྲན་གསོ་བྱེད་དགོས་པའི་འབོད་ཚིག་འཁོད་ཡོད་པ་དང་། དེ་བཞིན་རྒྱ་དམར་གཞུང་གིས་བོད་མིའི་ཐོག་གསང་ཉུལ་བྱ་རྒྱུ་མཚམས་འཇོག་བྱེད་དགོས་པ་དང་། བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་ཡོད་ཅེས་སོགས་ཀྱི་འབོད་ཚིག་འཁོད་པའི་འཕྲེད་དར་འཕྱར་ནས། ངོ་རྒོལ་གྱི་ལས་འགུལ་འདི་སྤེལ་ཡོད་པ་དང་། ལས་འགུལ་སྤེལ་སར་སྐབས་སྔོན་མའི་གཞོན་ནུའི་ཚོགས་གཙོ་ཟུར་པ་གསུམ་ཕེབས་ཡོད་པ་ཚོས། ལས་འགུལ་འདི་དང་འབྲེལ་བའི་གཏམ་བཤད་གནང་བ་དང་། ལྷག་པར་དུ་ངག་དབང་བཀྲ་ཤིས་ལགས་ཀྱིས། རྒྱ་ནག་གཞུང་ཚབ་འདིས་གསང་ཉུལ་གྱི་ལས་དོན་ཤུགས་ཆེན་པོ་སྤེལ་གྱི་ཡོད་པས། བོད་མི་ཚོས་གཞུང་ཚབ་འདི་སྒོ་རྒྱག་པའི་ལས་འགུལ་སྤེལ་དགོས་པའི་བསམ་འཆར་བཏོན་པ་དང་། གཞོན་ནུའི་ཚོགས་གཙོ་བཀྲ་ཤིས་ལམ་བཟང་ལགས་ཀྱིས་གཏམ་བཤད་གནང་བའི་ནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་འདས་པའི་མི་ལོ་60ཙམ་གྱི་རིང་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་སྲིད་གཞུང་ཁག་ལ། བོད་ཀྱི་གནད་དོན་ལ་རྒྱབ་སྐྱོར་བྱེད་རོགས་ཞེས་ཡིག་ངག་གཉིས་ཐོག་ནས་ཞུས་ཡོད་པ་དང་། དེ་བཞིན་ཟས་བཅད་ངོ་རྒོལ་དང་ཞི་བའི་གོམ་བགྲོད། རང་ལུས་མེར་སྲེག་བཏང་ནས་འབོད་སྐུལ་ཞུས་ཡོད་ཀྱང་། དེ་ཙམ་གྱིས་ནུས་པ་ལྡན་པ་ཞིག་ཆགས་མེད་རུང་། ད་ལྟའི་ཆར་འཛམ་གླིང་གི་རྒྱལ་ཁབ་མང་པོས་རྒྱ་ནག་ལ་དཔལ་འབྱོར་དང་ཆབ་སྲིད་ཀྱི་སྒོ་ནས་གནོན་ཤུགས་སྤྲོད་བཞིན་པའི་དུས་སྐབས་འདིར། ང་ཚོས་གོ་སྐབས་དམ་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པས། ས་གནས་གཞོན་ནུ་ཚོགས་པའི་ངོས་ནས་འབྱུང་འགྱུར་ལས་འགུལ་ཁག་ཅིག་སྤེལ་རྒྱུ་ཡིན་པར། མི་མང་མཉམ་ཞུགས་གནང་དགོས་པའི་འབོད་སྐུལ་ཞུས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། བོད་ནང་བཙན་ཤེད་སྦྱོང་བརྡར་སྤྲད་བཞིན་པ་རྒྱལ་ཚོགས་ནང་གླེང་སློང་གནང་འདུག་འདི་ཚེས་25ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་རྒྱུན་ལྡན་ཚོགས་ཆེན་ཐོག་ཇི་ནི་ཝར་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་ནང་རྒྱ་ནག་གཞུང་གིས་ངལ་རྩོལ་བ་ས་ཡ་ཕྱེད་ཀ་ཙམ་ལ་བཙན་དབང་ཐོག་སྦྱོང་བརྡར་སྤྲད་ཀྱི་ཡོད་སྐོར་གླེང་སློང་གནང་ཡོད་ཅིང་། ཁོང་གིས་ཉེན་ཚབས་ནང་ལྷུང་བའི་མི་མང་གི་སྤྱི་ཚོགས་ཀྱི་མགྲིན་ཚབ་པ་གི་ཚུལ་དུ། ཚོགས་ཆེན་གྱི་གྲོས་གཞི་དོན་ཚན་བཞི་བ་ལྷན་ཚོགས་ཀྱིས་ཐུགས་སྣང་གནང་དགོས་པའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་འདུག་ཁོང་གིས་བོད་ནང་རྒྱ་ནག་གཞུང་གིས་སྤྱི་ཚོགས་ཡར་རྒྱས་དང་རྒྱལ་ཁབ་འཛུགས་སྐྲུན་གྱི་མིང་ཐོག་ནས་དོན་དམ་ཐོག་ངལ་རྩོལ་བ་ས་ཡ་ཕྱེད་ཀ་ཙམ་ལ་དམག་མི་ནང་བཞིན་བཙན་ཤེད་སྦྱོང་བརྡར་དང་དམ་དྲག་འོག་བཞག་ཡོད་པའི་སྐོར་སྙན་སེང་ཞུས་གནང་འདུག་ཡང་ཁོང་གིས་གཏམ་བཤད་ནང་རྒྱ་ནག་གཞུང་གིས་བོད་མིའི་ས་ཞིང་འཕྲོག་ནས་འབྲོག་པ་ཚོ་བཙན་ཤེད་ཀྱིས་འབྲོག་ས་ནས་སྤོ་སྒྱུར་བྱེད་བཅུག་ནས་བོད་ཀྱི་སྲོལ་རྒྱུན་འཚོ་རྟེན་མེད་པ་བཟོས་ཡོད་པ་མ་ཟད། ད་ཆ་བོད་མི་ཚོ་ངལ་རྩོལ་ར་བ་གི་བསམ་བློ་བཅོས་བསྒྱུར་སྡུག་སྦྱོང་མྱོང་བཞིན་ཡོད་ཅེས་གསུངས་གནང་འདུག་ལ། རྒྱ་ནག་གིས་ཁོ་ཝིཌ་19ཏོག་དབྱིབས་ནད་ཡམས་ཁ་ལ་ཁུར་ནས་བོད་མི་ཚོ་ལ་སྡུག་སྦྱོང་ཀྱང་གཏོང་གི་ཡོད་ཅེས་སྐྱོན་བརྗོད་གནང་འདུག་དེ་སྔ་རྒྱ་ནག་དམར་ཤོག་གཞུང་གི་དབུས་ཀྱི་དམར་ཤོག་ཚོགས་པ་གི་སློབ་གྲྭ་གི་སློབ་དཔོན་ཚའེ་ཞ་ཉེ་ཆར་ཨ་རི་ལ་འབྱོར་བ་དང་། འདི་ག་རླུང་འཕྲིན་ཁང་གི་བཅར་འདྲི་ལན་འདེབས་གནང་སྐབས་གོང་ས་ཏཱ་བླ་མ་མཆོག་སྐུ་འཚོ་བཞུགས་སྐབས་བོད་ཀྱི་གནད་དོན་འདི་ཐག་གཅོད་ཡག་པོ་བྱས་མ་བྱུང་ན། གཅིག་རྗེས་གཉིས་མཐུད་ཀྱི་དཀའ་གནད་ཐག་གཅོད་མི་ཐུབ་པར་ལུས་རྒྱུ་སོགས་ལབ་ཡོད་པའི་སྐོར། སྒྲོལ་དཀར་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། 我自己觉得，如果达赖在生前啊，不能很好的解决这个问题啊，他会留下一连串的难题，他有可能使得西藏这个问题成为一个死结。 ཉེ་ཆར། རྒྱ་ནག་དམར་ཤོག་གི་སྟངས་འཛིན་འོག་ནས་ཨ་རིར་འབྱོར་པའི་དེ་སྔོན་དབུས་ཀྱི་དམར་ཤོག་ཚོགས་པའི་སློབ་གྲྭའི་སློབ་དཔོན་ཚའེ་ཞ་ནས་བོད་དང་འབྲེལ་བའི་གནད་དོན་ཁག་ཅིག་གླེང་ཡོད་ཅིང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་ཁོང་ལ་བཅར་འདྲི་ཞུ་སྐབས། མཉམ་དུ་བོད་སྐད་སྡེ་ཚན་གྱི་དྲི་བར་ལན་འདེབས་གནང་པའི་ཁོངས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ཕེབས་གནང་ཕྱོགས་དང་། རང་སྐྱོང་གི་གནས་སྟངས། བོད་ཀྱི་གནད་དོན་སེལ་ཐབས་སོགས་ཀྱི་ཐད་ཁོང་གིས་གཟིགས་ཚུལ་གསུངས་ཡོད། 到了晚年啊，他希望叶落归根，回到布达拉宫，然后呢，这个就是高层呢也是有过的。 ཁོང་སྐུ་ན་བགྲེས་རུ་ཕེབས་དུས་ཕ་ཡུལ་དང་ཕོ་བྲང་པོ་ཏཱ་ལར་ཕྱིར་ཕེབས་གནང་འདོད་ཡོད་ལ། རྒྱ་ནག་གི་མཐོ་རིམ་ནང་ལ་ཡང་བསམ་བློ་འདི་ལྟར་བྱུང་མྱོང་ཡོད། དེ་ཡང་ཆབ་སྲིད་ཀྱི་ཁོར་ཡུག་གུ་ཡངས་དང་། དམར་ཤོག་ཚོགས་པའི་ནང་གུ་ཡངས་ཀྱི་བསམ་བློ་ཡོད་མཁན་གྱིས་གཙོ་བོ་བྱས་ཏེ་མཐོ་རིམ་ལ་སླེབས་པའི་སྐབས་སུ་ལས་དོན་འདི་བྱེད་འདོད་ཡོད། ཡིན་ན་ཡང་རྟག་ཏུ་ཀླད་རྙིང་མཁྲེགས་བཟུང་གི་བསམ་བློ་གཏོང་མཁན་ནས་བཀག་འགོག་བྱས་ཏེ། ཁོང་གིས་ཁ་བྲལ་གཏོང་རྒྱུ་དང་ཁོང་ཕྱིར་ཕེབས་གནང་ན། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་ཡོད་པའི་ཤུགས་རྐྱེན་གྱི་ནུས་པར་གཡོ་འགུལ་ཐེབས་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཞེ་ན། དམངས་ཡོངས་ཀྱི་ནང་ནང་པ་སངས་རྒྱས་པའི་བསྟན་པར་དད་གུས་བྱེད་པའི་ས་ཆ་ཞིག་རེད། 信教的一个地方，精神领袖就达赖，和你的政治领袖江、胡，这些人怎么来平衡？那么 ཡང་བསམ་པའི་ཐོག་གི་དབུ་ཁྲིད་ཏཱ་ལའི་བླ་མ་མཆོག་དང་། ཆབ་སྲིད་ཀྱི་འགོ་ཁྲིད་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་མི་སྣ་འདི་ཚོ་དང་གང་འདྲ་བྱས་ཏེ་དོ་སྙོམས་ཡོང་གི་ཡོད། དེར་བརྟེན་ལོ་རྒྱུས་དང་རིག་གཞུང་གོམས་སྲོལ་ལ་སོགས་པ་རྨང་གཞི་བརྟན་པོ་ཡོད་པ་དེ་ད་ཡོད་ཀྱི་སྲིད་དབང་ལས་རྣམ་པར་རྒྱལ་བའི་སྟོབས་ཤུགས་ཆགས་སྲིད་པས། དེའི་དབང་གིས་ཏཱ་ལའི་བླ་མ་མཆོག་བོད་ལ་ཕྱིར་ཕེབས་གནང་ན་གང་འདྲ་ཆགས་ཡོང་སྙམ་པའི་ཁོང་ཚོར་དོགས་པ་ཡོང་གི་ཡོད་ལ། གཅིག་བྱས་ན། རྒྱ་ནག་གི་དབུས་ཀྱི་སྲིད་དབང་གི་གནས་བབ་ལ་གཡོ་འགུལ་ཐེབས་མི་ཡོང་ངམ་སྙམ་པ་ཡོང་གི་ཡོད། འདི་ཕྱོགས་གཅིག་རེད། 第二点是什么？我个人认为啊，其实往往有些事情很坏，坏在哪里？坏在地方。 ང་རང་སྒེར་གྱི་ལྟ་ཚུལ་ནི། དངོས་གནས་བྱས་ན། གནད་དོན་འགའ་ཤས་རྟག་ཏུ་ཧ་ཅང་གི་ངན་པ་ཡོད། ངན་པ་ཡོད་པ་དེ་ས་གནས་ལ་ཆགས་ཤིང་། དཔེར་ན། རང་སྐྱོང་ལྗོངས་ནང་ཤིན་ཅང་དང་དེ་མིན་རང་སྐྱོང་ལྗོངས་ཀྱི་ས་གནས་སུ་དམར་ཤོག་གཞུང་གི་སེམས་འཚབ་ཡོད་པའི་གནད་དོན་འདི་འུད་སྒྲོག་ངང་ཚབས་ཆེ་རུ་བཏང་པ་དང་། གནད་དོན་ཁ་ཤས་ཚབས་ཆེན་པོ་ཡོད་པ་འུད་སྒྲོག་བྱས་ཏེ། ལས་དོན་འདི་བསྒྲུབ་རྒྱུར་བཀག་འགོག་བྱེད་ཀྱི་ཡོད། དང་ཐོག་མི་དེ་ཚོས་ས་གནས་སུ་འགོ་ཁྲིད་བྱས་པའི་དབང་ཆར་གཡོ་འགུལ་ཐེབས་ཡོང་སྙམ་སྟེ། གནད་དོན་ཚབས་ཆེ་རུ་བཏང་ནས། རིམ་པ་གོང་མ་ནས་དངུལ་དང་གོ་གནས། དབང་ཆ་སོགས་རག་ཐབས་འདི་ལྟར་བྱས་ཏེ། གོང་རིམ་ནས་ཐོན་ཁུངས་དང་དགོས་མཁོ་སྤྲད་པ་བརྒྱུད། བོད་ལ་སྟངས་འཛིན་བྱེད་ཀྱི་ཡོད། གལ་ཏེ་ཏཱ་ལའི་བླ་མ་མཆོག་གི་གནད་དོན་འདི་ཐག་གཅོད་ཡག་པོ་བྱུང་ན། རིམ་པ་གོང་མ་ནས་དེ་བས་མང་བའི་ཐོན་ཁུངས་དང་གོ་གནས། དབང་ཆ་རག་ཐབས་ཀྱི་ཁ་གཡར་ས་མེད་ལ། གཤམ་འོག་གི་སྤྱི་ཚོགས་ལ་དེ་ལས་ལྷག་པའི་བཙན་གནོན་བྱེད་ཐབས་མེད་པར་འགྱུར་རྒྱུ་ཡིན་པས། ངའི་བསམ་པར་བར་གྱི་རིམ་པ་འདི་ཧ་ཅང་གི་ངན་པ་ཡོད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རང་བཙན་རྩོད་གནང་གི་མེད་པས། འདི་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱིས་གསལ་པོ་ཤེས་ཀྱི་ཡོད་མེད་སྐོར་གླེང་སྐབས། 蔡霞 ནས་བརྗོད་པར། 觉得并不是清楚和不清楚，是这个集权政权的本性决定了的，它不会让你真正的享有这个自治的权利。 ངའི་བསམ་པར་གསལ་པོ་ཡོད་དང་མེད་ཀྱི་གནད་དོན་ཞིག་མ་རེད། འདི་ནི་དབང་སྡེམ་གྱི་སྲིད་དབང་སྒེར་གཅོད་པའི་རང་གཤིས་ངོ་མ་དེ་རང་གིས་ཐག་བཅད་པ་ཞིག་ཡིན་པས། རང་སྐྱོང་ངོ་མ་ལོངས་སྤྱོད་བྱེད་པའི་ཐོབ་ཐང་སྤྲོད་ཀྱི་མ་རེད། ཕྱི་ཚུལ་ལ་རང་སྐྱོང་དང་། དོན་དངོས་ཐོག་སྟངས་འཛིན་བྱེད་ཀྱི་ཡོད། དེ་ནི་མི་རིགས་རང་སྐྱོང་མ་རེད། མི་རིགས་སྟངས་འཛིན་རེད། ཐབས་ལམ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་བོད་ལ་ཕྱིར་ཕེབས་གནང་རྒྱུར་བཀག་འགོག་དང་། བོད་མི་མང་ལ་དབང་དགོས་པའི་ཐོབ་ཐང་བསྐྱར་གསོ་བྱ་རྒྱུར་བཀག་འགོག་བྱེད་ཀྱི་རེད། གནད་དོན་བོད་པའི་ཕྱོགས་སུ་ལྷག་མེད། དེ་སྔོན་ངས་སློབ་ཁྲིད་བྱེད་སྐབས། ང་ཚོ་དབུས་ཀྱི་དམར་ཤོག་ཚོགས་པའི་སློབ་གྲྭར་བོད་ཀྱི་འཛིན་གྲྭ་ཡོད། དེ་ནི་བོད་ཀྱི་ལས་བྱེད་པའི་འཛིན་གྲྭ་དང་། མི་རིགས་ས་ཁུལ་གྱི་ལས་བྱེད་པའི་འཛིན་གྲྭ་ཞིག་རེད། དེར་ཤིན་ཅང་གི་འཛིན་གྲྭ་ཞིག་དང་བོད་ཀྱི་འཛིན་གྲྭ་ཞིག་ཡོད། ཐོག་མར་ལོ་རབས་80་90འི་ནང་མཚོན་ན། འཛིན་གྲྭའི་ནང་བོད་པའི་ལས་བྱེད་པ་གསུམ་ཆ་གཉིས་དང་། རྒྱ་མིའི་ལས་བྱེད་པ་གསུམ་ཆ་གཅིག་ལས་མེད། རྗེས་ལ་དེ་འདྲ་མ་ཡིན་པར། ད་ཆ་ཕྱིན་ཅི་ལོག་ནས་རྒྱ་མི་ལས་བྱེད་པ་གསུམ་ཆ་གཉིས་དང་བོད་པའི་ལས་བྱེད་པ་གསུམ་ཆ་གཅིག་ལས་ཟིན་གྱི་མེད་པ་འདིའི་ཐོག་ནས། སྒྲིག་གཞིའི་ནང་གི་ལས་བྱེད་པར་ཡང་ཡིད་ཆེས་བྱེད་ཀྱི་མེད། ས་གནས་ཁག་གི་འགོ་ཁྲིད་གཙོ་བོ་དང་དབང་ཆ་ཆེ་ཤོས་ཡོད་མཁན་འདི་ངེས་པར་དུ་རྒྱ་མིའི་ལས་བྱེད་པ་ཞིག་བསྐོ་གཞག་བྱེད་ཀྱི་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཕེབས་ན། བོད་ཀྱི་གནད་དོན་ལ་འགྱུར་བ་གང་འགྲོ་སྲིད་མིན་སྐོར་གླེང་སྐབས། ཁོང་གིས་གལ་ཏེ་ཐག་གཅོད་ཡག་པོ་ཞིག་མ་བྱུང་ན། གཅིག་རྗེས་གཉིས་མཐུད་ཀྱི་དཀའ་གནད་ཐག་གཅོད་མི་ཐུབ་པར་ལུས་རྒྱུ་དང་། བོད་ཀྱི་གནད་དོན་འདི་བཀྲོལ་དཀའ་བའི་མདུན་ནག་ཅིག་ཆགས་སྲིད་པ་རེད། 转世灵童，转世灵童啊，怎么办？是不是啊？他马上就会出现这样的问题。 ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་ཐད་གང་འདྲ་བྱེད་དགོས་མིན་གྱི་གནད་དོན་ལམ་སེང་ཐོན་རྒྱུ་རེད། འདི་ནི་བོད་པའི་ཆོས་ཕྱོགས་ཀྱི་རིག་གཞུང་གཏིང་ཟབ་ཡོད་པའི་དམིགས་བསལ་གནས་སྟངས་དང་འབྲེལ་བ་ཆགས་ཡོད་པས། འདི་མདུད་པ་གཅིག་རེད། ད་དུང་དེ་སྔོན་ནས་ཡོད་པའི་མི་རིགས་ཕན་ཚུན་གྱི་འཁོན་འགྲས་ཀྱི་གནད་དོན་སོགས་མདུད་པ་བཀྲོལ་མི་ཐུབ་པ་ཡོད་པས། ཕྱི་ནང་གཉིས་ཀྱི་བོད་མི་ ཡུན་རིང་ཁ་བྲལ་གྱི་གནས་སྟངས་འོག་བཙན་བྱོལ་ནང་གི་བོད་མི་ཚོ་མི་རབས་ནས་མི་རབས་མེས་པོ་འཚོ་གནས་བྱ་ཡུལ་གྱི་ས་ཆར་ལོག་མི་ཐུབ་པ་དང་། ཡང་བོད་ཀྱི་ས་ཆ་འདི་རྒྱ་ནག་གི་མངའ་ཁོངས་ལ་ཡོད་ན། དུས་གཏན་དུ་མི་རིགས་ཤིག་ཁ་བྲལ་དང་རྩིས་མེད་རྡོག་རོལ་བཏང་བའི་གནས་སྟངས་འོག་ལྷུང་རྒྱུ་ཡིན་པས། འདི་ཡང་མདུད་པ་ཞིག་ཆགས་ཀྱི་རེད། ངས་ཤེས་རྟོགས་བྱུང་བར་ལོ་རབས་80་90་དང་། 2000་ལོའི་རྗེས་ལ་འབྲེལ་མོལ་ཐེངས་ཁ་ཤས་གནང་ཡོད་རུང་། མཐའ་མ་ཐག་གཅོད་བྱུང་མེད། ཞི་ཡི་སྐབས་ལ་སླེབས་དུས་དེ་བས་བཤད་མི་དགོས་པ་རེད། དེར་བརྟེན་མི་རིགས་ཀྱི་གོ་སྐབས་བཟང་པོ་ཞིག་གཅིག་བྱས་ན་ཤོར་བ་རེད། 所以就说很好的这个民族机会有可能就给失去了。 ཚའེ་ཞང་ནི་དེ་སྔོན་རྒྱ་ནག་དམར་ཤོག་གཞུང་གི་དབུས་ཀྱི་དམར་ཤོག་ཚོགས་པའི་སློབ་གྲྭའི་སློབ་དཔོན་དང་། དམར་པོའི་མི་རབས་གཉིས་པ་ཟེར་བར་བརྩི་གི་ཡོད། ཉེ་བའི་ལོ་ཤས་ནང་རྒྱ་ནག་གི་སྒྲིག་གཞིའི་ནང་ཡོད་པའི་མཐོང་དཀའ་བའི་ལྟ་ཚུལ་མི་འདྲ་བ་སྟོན་མཁན་ཞིག་ཆགས་ཀྱི་ཡོད་ལ། ཞི་བའི་ངང་རྒྱ་ནག་གི་ཆབ་སྲིད་འཕོ་འགྱུར་བྱེད་ཕྱོགས་ཐད་ལོ་མང་རིང་བསམ་བློ་གཏོང་མཁན་ཞིག་ཀྱང་ཆགས་ཀྱི་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ཨ་མི་རི་ཀ་དང་རྒྱ་གར་གཉིས་ཀྱི་འབྲེལ་བ་ཡག་པོ་དགོས་པ་ནི་འཛམ་གླིང་གི་ཆབ་སྲིད་འཕོ་འགྱུར་ཁྲོད་གནད་འགག་ཆེན་པོ་ཆགས་པ་དང་། ཨ་མི་རི་ཀ་ཕྱོགས་ནས་རྒྱ་གར་མཉམ་རྒྱལ་སྲུང་དམག་དོན་གྱི་འབྲེལ་ལམ་ཡག་པོ་ཡོད་པའི་ཐོག་ཚོང་དོན་དང་དེ་བཞིན་ཤེས་ཡོན་སོགས་མི་དང་མི་བར་གྱི་འབྲེལ་བ་གང་ལེགས་ཡོད་པ་འདི་སྔར་བས་ཤུགས་ཆེ་རུ་གཏོང་རྒྱུ་གི་དུས་སུ་སླེབས་ཡོད་པ་ཨ་རིའི་ཐབས་ཇུས་རིག་པ་བ་རེག་ར་སལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་འདིའི་སྐོར་བཀྲ་ཤིས་དབང་མཚོ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། རྒྱ་གར་དང་རྒྱ་ནག་དབར་ལ་ཉེ་ལམ་དབྱར་དུས་ཟླ་བ་ཁ་ཤས་རིང་ལ་ལ་དྭགས་དང་བོད་ཀྱི་ས་མཚམས་སུ་འཁྲུག་འཛིང་གི་གནས་ཚུལ་ཤུགས་ཆེ་རུ་སོང་སྟེ། ཕྱོགས་གཉིས་ཀྱི་དབར་ལ་འཁོན་འཁྲུག་ཆེ་རུ་འགྲོ་བའི་དུས་སུ། ཨ་མི་རི་ཀས་རྒྱ་གར་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་ཐབས་བྱས་ཡོད་པ་རེད། འདི་ནི་གཙོ་བོ་ཨ་རི་དང་རྒྱ་གར་གཉིས་ཀྱི་འབྲེལ་བའི་གཞི་རྐང་ཚུགས་ས། ཕྱི་ལོ་2005་ལོར་ཕྱོགས་གཉིས་ཀྱི་དབར་ལ་རྒྱལ་སྲུང་མཉམ་ལས་བྱེད་རྒྱུའི་སྒྲོམ་གཞི་གསར་པར་གྲོས་འཆམ་ས་རྟགས་བཀོད་པའི་རྗེས། རྒྱལ་སྲུང་གི་དམག་དོན་གོ་མཚོན་ཚོང་སྒྱུར་གྱིས་མཚོན་པའི་ཕྱོགས་གཉིས་ཀྱི་འབྲེལ་ལམ་ཐག་ཉེ་པོ་ཆགས་པ་ཞིག་ཡིན་པ་རེད། ད་ལྟ་རྒྱ་ནག་འདི་ཉིད་ཨ་རིའི་ཚོང་ཤག་ཆེ་ཤོས་དང་པོ་ཡིན་ཡང་། ཨ་རི་དང་ཡུ་རོབ་མཐུན་ཚོགས། རྒྱ་གར་བཅས་ཀྱིས་རྒྱ་ནག་དང་ཚོང་དོན་འབྲེལ་ལམ་འདི་ཁ་བསྒྱུར་བྱས་ཏེ། ཨེ་ཤི་ཡའི་ཡུལ་གྲུ་གཞན་ཁག་གི་ནང་དུ་འབྲེལ་བ་གསར་འཛུགས་དང་། སྔར་ཡོད་ཀྱི་ཚོང་དོན་འབྲེལ་ལམ་རྣམས་རྒྱ་སྐྱེད་གཏོང་བའི་སྐབས། རྒྱ་གར་ནི་ཨ་མི་རི་ཀའི་ཚོང་ཤག་ཆེ་ཤོས་དགུ་པ་དེ་ཆགས་ཡོད་པས། རྒྱ་ནག་གིས་འཛམ་གླིང་ནང་ཚོང་དོན་འབྲེལ་ལམ་གྱི་སྙོབ་ཚད་དང་འགྲན་ཟླ་བྲལ་བ་ཞིག་ཡིན་རུང་། ཨ་རི་དང་རྒྱ་གར་ཕྱོགས་གཉིས་ཀྱི་དམངས་གཙོའི་ལྟ་བ་དང་དེ་ཡི་རིན་ཐང་ལ་བརྩི་སྲུང་བྱེད་ཕྱོགས་ཀྱི་ཐོག་ནས། ཐུན་མོང་གི་ཁེ་ཕན་ཡོད་པའི་ཆ་ནས་སེམས་ཐག་ཉེ་པོ་ཡོད་པ་ཞིག་ཡིན་པ་རེད། འདས་པའི་ལོ་20འི་རིང་གི་རྒྱ་གར་དང་ཨ་རིའི་འབྲེལ་བའི་འཕེལ་རིམ་ལ་གཞིགས་པ་ཡིན་ན། Over time, India will grow to be probably our third or fourth largest economic partner. You know, I think in the next 20, 25 years, that's a pretty realistic goal. དུས་ཚོད་འཕོ་འགྱུར་དང་བསྟུན་ནས་རྒྱ་གར་འདི་ཉིད་མ་འོངས་ལོ་20་དང་25འི་ནང་ཨ་མི་རི་ཀའི་ཚོང་ཤག་ཆེ་ཤོས་བཞི་པ་དང་ལྔ་པ་ཆགས་སྲིད་པ་ཡིན་པས། འདི་ནི་དངོས་ཡོད་གནས་ཚུལ་དང་འཚམ་པའི་དམིགས་ཡུལ་ཞིག་ཆགས་རྒྱུ་རེད་ཅེས། ཨ་རིའི་འཐབ་ཇུས་དང་རྒྱལ་སྤྱིའི་འབྲེལ་ལམ་ཉམས་ཞིབ་ཁང་གི་གནད་དོན་དབྱེ་ཞིབ་པ་རིག་རོ་སོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གིས་འཛམ་གླིང་ནང་ཚོང་དོན་ནུས་པ་སྤེལ་བཞིན་པ་དང་གཅིག་མཚུངས་བྱེད་རྒྱུར། རྒྱ་གར་ལ་མི་འབོར་དང་ཐོན་ཁུངས་ཀྱི་ཆ་ནས་འོས་འཚམ་གྱི་གནས་སྟངས་ཤིག་ཏུ་གྱུར་ཡོད་ལ། འཛམ་གླིང་ནང་མ་འོངས་ལོ་10་དང་20འི་ནང་མི་ཡི་ནུས་པ་ཡག་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་རྒྱུ་ཡིན་པ་གསུང་མཁན་ཡོད་པ་རེད། འོ་ན་འགག་རྩ་ག་པར་ཐུག་གི་ཡོད་རེད་ཞུ་ན། India has very onerous regulations around labor and land acquisition that make it difficult to set up and do business and to grow your business. རྒྱ་གར་ལ་ངལ་རྩོལ་ལས་མི་དང་ས་ཞིང་མཁར་དབང་ཉོ་རྒྱུར་དམངས་གཙོའི་ལམ་ལུགས་ཀྱི་ཁྲིམས་སྒྲིག་མང་པོ་ཞིག་ཡོད་པའི་ཆ་ནས། ཚོང་འབྲེལ་ལས་དོན་བྱེད་རྒྱུ་དང་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུར་དཀའ་ངལ་ཞིག་དངོས་སུ་འཕྲད་ཀྱི་ཡོད་པ་རྒྱུ་མཚན་དུ་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གིས་འཛམ་གླིང་ནང་དུ་ཚོང་འབྲེལ་རྒྱ་ཆེན་པོའི་ཐོག་ནས་རྒྱ་སྐྱེད་གཏོང་སར་རྒྱ་གར་གྱིས་དེ་ལྟར་མི་ཐུབ་པའི་ཐུག་ས་ག་རེ་ཡིན་མིན་ཐད་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཉམས་ཞིབ་པ་ཧར་ཤ་པན་ཐ་ལགས་ཀྱིས་གསུངས་ན། འདི་ནི་གཙོ་བོ་ཐག་གཅོད་བྱེད་པའི་གནས་སྐབས་སུ་དགག་པ་བྱེད་མཁན་ཡོད་མེད་ལ་ཐུག་པ་དང་། It is very difficult for even very, very strong prime ministers to push the reform agenda. རྒྱ་གར་ནང་ད་ལྟའི་ཆར་སྲིད་བློན་མོ་དི་ལ་ཆེས་མང་མོས་ཀྱི་རྒྱབ་སྐྱོར་ཡོད་པའི་གཞུང་འཛིན་ཅིག་ཆགས་ཀྱང་། རྒྱ་ནག་གི་གཅིག་སྡུད་དབང་འཛིན་རིང་ལུགས་དང་མ་འདྲ་བར་ཕྱོགས་འགལ་ཚོགས་པས་ངོ་རྒོལ་བྱས་ཏེ་འགོག་རྐྱེན་མང་པོ་ཞིག་འཕྲད་བཞིན་པ་འདི་དཔེ་མཚོན་ཞིག་ཡིན་པས། འདི་ལྟར་ཐག་གཅོད་དང་གསར་བརྗེའི་ཐོག་ལ་ཤར་བསྐྱོད་བྱེད་རྒྱུར་དཀའ་ངལ་འཕྲད་པ་འདི་འགོག་རྐྱེན་ཞིག་ཡིན་པ་གསུང་གི་འདུག་འོན་ཀྱང་ཨ་རི་དང་རྒྱ་གར་དབར་ལ་སློབ་ཕྲུག་སོགས་འགྲིམ་འགྲུལ་བྱེད་མཁན་གྲངས་འབོར་གྱི་ཆ་ནས་མང་ཤོས་ཤིག་ཆགས་ཀྱི་ཡོད་པས། གནད་དོན་དབྱེ་ཞིབ་པ་ཚོས་རྒྱ་གར་དང་ཨ་རིའི་དབར་མི་དང་མི་ཡི་འབྲེལ་བ་འདི་དམ་ཟབ་ཡོད་པ་ནི་མ་འོངས་ལོ་བཅུ་ཕྲག་ཁ་ཤས་རྗེས་སུ་གནད་འགག་ཆེན་པོ་ཆགས་རྒྱུ་དང་། So there's a lot of very tangible ways that improving our footprint in India, whether it's ད་ལྟའི་ཆར་མོ་དིའི་སྲིད་གཞུང་གིས་རྒྱ་གར་དེ་ཚོང་འབྲེལ་རྒྱ་སྐྱེད་དང་འཛུགས་སྐྲུན་ཡར་རྒྱས་ཀྱི་ཕྱོགས་སུ་མདུན་སྐྱོད་བྱེད་རྒྱུའི་ཐད་ཤུགས་སྣོན་རྒྱག་གི་ཡོད་ལ། ད་ལྟ་ཨ་རི་དང་རྒྱ་ནག་དབར་གཞུང་ཚབ་ཡན་ལག་སྒོ་བརྒྱབ་རེས་བྱེད་པའི་སྐབས། རྒྱ་གར་ནང་ཨ་མི་རི་ཀའི་གཞུང་ཚབ་ཡན་ལག་གསར་འཛུགས་བྱེད་རྒྱུ་དང་། དེ་ཡང་རྒྱ་གར་བྱང་ཕྱོགས་སུ་སྒོ་ཕྱེ་རྒྱུ་འདི་རིག་རོ་སོ་ལགས་ཀྱིས་གནད་འགག་ཏུ་བརྩི་གནང་གི་ཡོད་པ་དང་། དེ་ཡང་ཐོངས་མཆན་བི་ཟ་མཁོ་སྤྲོད་ཁོ་ནའི་ཆེད་མ་ཡིན་པར། རྒྱལ་ཁབ་ཀྱི་སྲིད་ཇུས་རྣམ་འགྱུར་ཞིག་ཀྱང་མཚོན་རྒྱུ་ཡིན་པ་ངོས་འཛིན་གནང་གི་ཡོད་ཅིང་། འདི་འདྲའི་ཨ་མི་རི་ཀའི་ཕྱོགས་ནས་རྒྱ་གར་དང་འབྲེལ་བ་ཐག་ཉེ་རུ་གཏོང་རྒྱུ་འདི། མ་འོངས་འཛམ་གླིང་གི་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་སུ་ཞིག་སླེབས་མིན་གྱི་ཐད་ལ་ཡང་གནད་འགག་ཅིག་དང་། ད་ལྟའི་འཛམ་གླིང་ཆབ་སྲིད་འགྱུར་འགྲོས་ཀྱི་ཁྲོད་དུ་དུས་ཀྱི་དགོས་མཁོར་ངོས་འཛིན་ཞུ་མཁན་ཡང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ནིའུ་ཡོག་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་དེ་བཞིན་རྒྱ་ནག་དམར་ཤོག་གཞུང་གིས་ཨ་རིའི་ཐོག་གསང་ཉུལ་བྱེད་པའི་ལྟེ་གནས་ཤིག་ལ་བེད་སྤྱོད་བྱེད་བཞིན་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེ་གིས་གསུངས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་གིས་འདི་ཚེས་23་རེས་གཟའ་ལྷག་པ་ཉིན་ཨ་རིའི་ནིའུ་ཡོག་ཕོ་སི་ཊི་གསར་ཤོག་གི་བཅར་འདྲི་ལ་ལན་འདེབས་གནང་སྐབས། ཉེ་ཆར་ནིའུ་ཡོག་གི་ཉེན་རྟོག་པ་གི་ནང་ལས་ཀ་བྱེད་མཁན་ཉེན་རྟོག་པ་ཞིག་གིས་རྒྱ་ནག་གཞུང་གི་གསང་ཉུལ་བ་བྱས་པའི་དོགས་གཞིའི་འོག་འཛིན་བཟུང་བྱས་པ་དང་འབྲེལ་ནས། ནིའུ་ཡོག་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་དེ་རྒྱ་ནག་དམར་ཤོག་གཞུང་གིས་ཨ་རིའི་ནང་གསང་བའི་གི་བྱེད་སྒོ་བྱ་ཡུལ་གཙོ་བོ་ཞིག་ཡིན་པ་གསལ་སྟོན་གནང་བ་དང་སྦྲགས། རིམ་པས་ཕྱི་འབྲེལ་དཔོན་རིགས་དང་རྒྱ་མི་གི་སོ་ཉུལ་གྱི་ལས་ཀ་བྱེད་མཁན་དེ་བས་མང་བ་འཛིན་བཟུང་བྱེད་སྲིད་པ་གསུངས་འདུག། ད་དུང་ནིའུ་ཡོག་ནས་བྱུང་བའི་གནས་ཚུལ་དང་ཨ་རིའི་ཧུ་སི་ཊོན་ནང་གི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་སྒོ་བརྒྱབ་པ་བཅས་ཀྱི་གནད་དོན་ཐོག་གླེང་སྐབས། ཨ་རིའི་ཕྱི་སྲིད་དྲུང་ཆེ་གིས་ཉེ་སྔ་ཟླ་བ་བདུན་པ་ནང་ཧུ་སི་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་སྒོ་བརྒྱབ་བཅུག་པའི་ཐག་གཅོད་དེའང་རྒྱ་ནག་གིས་ཨ་རིའི་དམག་དོན་གྱི་གསང་བ་རྐུ་འཁྱེར་བྱས་པའི་ཉེས་འཛུགས་འོག་བྱུང་བ་གསུངས་འདུག། དཀའ་རྙོག་དང་འཚེ་བའི་ལས་མང་པོ་བྱེད་མཁན་གྱི་འགྲོ་བ་མི་རྣམས་ལ་ཞི་བདེ་བསྐྲུན་རྒྱུ་གི་ལས་འགུལ་ཀྱང་རང་བཞིན་གྱིས་འཁྲི་ཡོད་པ་རེད་ཅེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་འདུག། གནས་ཚུལ་འདིའི་སྐོར་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཞི་བདེ་གོང་སྤེལ་ལ་འབད་བརྩོན་ལས་དོན་གནང་མཁན་གྱི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ། ཨ་མི་རི་ཁ་གི་ནང་རྟེན་གཞི་ཆགས་པ་པི་སི་སི་ཊུ་ཌིའོ་ཟེར་བ་གི་ཚོགས་མི་ཚོས་འབོད་སྐུལ་གནང་བ་ལྟར། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད། འཛམ་གླིང་སྤྱི་ལ་ཞི་བདེ་གོང་སྤེལ་ཡོང་ཐབས་ཀྱི་བཀའ་སློབ་ལམ་སྟོན་ཟིག་སྤྱི་ཟླ་9་པ་གི་ཚེས་པ་21་ཉི་མ་གནང་སྐབས། འཛམ་གླིང་འདིར་དཀའ་རྙོག་དང་འཚེ་བའི་ལས་མང་པོ་བྱེད་མཁན་གྱི་འགྲོ་བ་མི་རྣམས་ལ་ཞི་བདེ་བསྐྲུན་རྒྱུའི་ལས་འགན་ཀྱང་རང་བཞིན་གྱིས་འཁྲི་ཡོད་པ་རེད་ཅེས་བཀའ་གནང་ཡོད་གི། We human being who creates a lot of problem, who creates violence, now we have the responsibility to bring peace. དུས་ས་ལྟོས་འཇོག་གི་སྒོ་ནས་བསམ་ན་དེང་སང་འཛམ་གླིང་གང་སར་མི་ཚོས་ཞི་བདེ་དགོས་གལ་ཆེན་པོར་ཚོར་གི་ཡོད། དུས་རབས་སྔ་མའི་ནང་ང་ཚོས་སྔར་འབོར་ཆེན་དང་ཚན་རིག་གི་ཤེས་བྱ་རྣམས་རྡུལ་ཕྲན་མཚོན་ཆ་ཚུད་པ་གི་གོ་མཚོན་བཟོ་སྐྲུན་གྱི་ཆེད་དུ་བེད་སྤྱོད་བཏང་ཡོད་ཅིང་། སྐབས་དེ་དུས་ཀྱི་བསམ་བློའི་འཁྱེར་སོ་ལ་ད་ལྟ་འགྱུར་བ་ཆེན་པོ་ཕྱིན་ཡོད། དེང་སང་མི་མང་པོས་ཞི་བདེ་ཡོང་ཐབས་སུ་དོ་གལ་ཆེན་པོ་གནང་གི་ཡོད་པ་དེ་ཧ་ཅང་གལ་ཆེན་པོ་རེད། ད་ཆ་ནད་ཡམས་ཀྱི་དཀའ་ངལ་འདིས་འཛམ་གླིང་དཔལ་འབྱོར་ཉམས་རྒུད་ཆེན་པོ་ཐེབས་ཡོད་ལ། དུས་རབས་འདི་འདྲ་ལ་གོ་མཚོན་ལ་དང་དོད་བྱེད་པ་ནི་དངོས་ཡོད་དང་མི་འཚམ་པར། ད་ལྟ་ང་ཚོས་འཛམ་གླིང་སྤྱིའི་ཞི་བདེ་ལ་ངེས་པར་དུ་བསམ་ཞིབ་བྱེད་དགོས། ཞི་བདེ་ནི་གནམ་ནས་མར་བབས་པ་ཟིག་མིན་པར། ཞི་བདེའི་འགལ་ཟླ་ནི་འཚེ་བ་རེད། འཚེ་བ་བྱེད་མཁན་དེ་སུ་རེད་ཅེ་ན་ང་ཚོ་མིས་བྱས་པ་རེད། དེར་བརྟེན་ཞི་བདེ་བསྐྲུན་རྒྱུ་ཡང་རང་བཞིན་གྱིས་ང་ཚོ་འགྲོ་བ་མིའི་ལས་འགན་དུ་འཁྲི་ཡོད་ཅེས་བཀའ་ཕེབས་ཡོད་ཅིང་། གཞན་ཡང་གོང་ས་མཆོག་ནས་ཞི་བདེ་ནི་ནང་སེམས་ཀྱི་ཞི་བདེ་ཡོད་མེད་ལ་རག་ལུས་ཡོད་པ་གི་སྐོར་བཀའ་ཕེབས་རྒྱུར། So now peace ultimately related with inner peace, a more sort of sense of concern of others' well-being, more sense of concern 7 billion human being. ཞི་བདེ་ནི་མཐར་ཐུག་ན་ནང་སེམས་ཀྱི་ཞི་བདེ་དང་འབྲེལ་ནས་ཡོད་ཅིང་། སྤྱིར་གཞན་དང་ལྷག་པར་འགྲོ་བ་མི་ཐེར་འབུམ་7་ལ་གཞན་ཕན་གྱི་སེམས་ཁུར་བླངས་པ་ཡིན་ན། དེ་ནི་ཞི་བདེའི་རྩ་བ་མཐར་ཐུག་དེ་ཆགས་ཡོད། ང་ཚོས་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ལ་ངེས་པར་འབད་བརྩོན་བྱ་དགོས་ཤིང་། ནང་གི་ཞི་བདེ་བསྐྲུན་མཁན་ནི་ཁོང་ཁྲོ་དང་དངངས་སྐྲག་སོགས་ཡིན་ལ། ང་ཚོའི་རྒྱུད་ལ་ཁོང་ཁྲོ་སོགས་སེམས་བྱུང་འདྲ་མིན་གྱིས་ཁྱབ་ཡོད། བྱམས་པ་དང་བཟོད་པ་འཁོན་དུ་མི་འཛིན་པ་སོགས་ནི་ནང་སེམས་ཀྱི་ཞི་བདེའི་རྩ་བ་ཡིན་པར་བཀའ་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་མི་གི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་འཐུས་རྒྱུན་ལས་11་གི་གཞུང་འབྲེལ་འོས་བསྡུ་གི་འདེམས་འཛིན་གྱི་ཐོབ་དབང་བཀག་སྐྱིལ་གནང་བའི་བཀའ་ཁྱབ་བཏང་བ་སྤྱི་འཐུས་རྒྱུན་ལས་ནས་ངོས་ལེན་གནང་མིན་གི། བོད་མི་གི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་ལོ་2020་ཟླ་9་པ་གི་ཚེས་25་ཉིན་བཀའ་ཁྱབ་ཞིག་བཏང་གནང་བའི་ནང་། སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཀྱི་མི་གྲངས་11་གིས་བསམ་བཞིན་དུ་བཙན་བྱོལ་བོད་མི་གི་བཅའ་ཁྲིམས་ལ་བརྩི་མེད་བྱས་པའི་བྱེད་ཕྱོགས་ལ་ཆད་འགེལ་གྱི་ཐག་གཅོད་བཀའ་ཁྱབ་བྱས་པའི་ནང་། སྤྱི་འཐུས་རྒྱུན་ལས་ནས་སྐབས་16པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་སྤྱི་ལོ་2021ཟླ་3པ་བར་ཕར་འགྱངས་གནང་བ་ཡིན་ཞེས་པ་དེ་ཁྲིམས་མཐུན་ཆགས་ཀྱི་མེད་པ་དང་། དེ་གའི་ཡང་སྤྱི་འཐུས་ཚོགས་དུས་9པ་དེ་སྤྱི་ལོ་2020ཟླ་3པ་གི་ཚེས་19ཉིན་གྲོལ་བའི་གསལ་བསྒྲགས་བྱས་ཡོད་པ་དེ་སྤྱི་ལོ་2020ཟླ་9པ་གི་ཚེས་14ཉིན་ནས་ཟླ་བ་6གི་དུས་བཀག་འགེལ་གྱི་ཡོད་ལྟར། སྤྱི་འཐུས་རྒྱུན་ལས་ནས་བཅའ་ཁྲིམས་ནས་བསྐོས་པའི་ལས་འགན་མ་འགྲུབ་པར་བརྟེན་སྤྱི་མོས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དང་། བཙན་བྱོལ་བོད་མི་གི་བཅའ་ཁྲིམས་དོན་ཚན་ཁག་ཅིག་དང་འོས་བསྡུ་སྒྲིག་གཞི་པ་དགོངས་དོན་ལྟར་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཐེ་བའི་རྒྱུན་ལས་སྤྱི་འཐུས་14ལ་བཀའ་ཁྱབ་འདི་གཏོང་ཚེས་ནས་བཟུང་སྤྱི་ལོ་2021ཟླ་3པ་གི་ཚེས་10བར་འོས་བསྡུ་སྒྲིག་གཞི་གི་དོན་ཚན་བཞི་པ་ནང་གསལ་སྲིད་སྐྱོང་དང་སྤྱི་འཐུས་ས་གནས་འཐུས་མི་རང་བདེན་ཚོགས་ཆུང་སོགས་ཀྱི་འོས་བསྡུ་དང་། ལས་དོན་ཆེ་བ་མང་མོས་འོས་བསྡུ་བཅས་ཀྱི་གཞུང་འབྲེལ་འོས་བསྡུ་འདེམས་ཚུལ་གྱི་ཐོབ་དབང་བཀག་སྐྱིལ་བྱས་པའི་ཆེད་འགན་བཀའ་ཁྱབ་ཞིག་བཏང་གནང་འདུག་ཡིན་ནའང་དེ་ནས་ཆུ་ཚོད་ཁ་ཤས་རྗེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཆེད་འགན་བཀའ་ཁྱབ་ལ་ངོས་ལེན་མ་བྱས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་ཁྱབ་གཏོང་ས་གི་ཁྱབ་ཁོངས་སུ་མེད་པ་མ་ཟད། དམངས་གཙོ་ཀ་བ་གསུམ་གྱི་འགན་དབང་གི་ས་མཚམས་ལས་འགལ་ཏེ་བཅའ་ཁྲིམས་དང་ཡོངས་སུ་འགལ་བའི་བྱས་པ་དེ་ངོས་ལེན་ཞུ་ཐབས་བྲལ་ཡོད་པ་སོགས་ཤོག་ངོས་བཞི་ཡོད་པའི་གསལ་བསྒྲགས་སྤེལ་ནས། གནད་དོན་འདི་འདྲས་མ་འོངས་དགྲ་འགལ་གཉེན་འདུག་སོགས་ཀྱི་དཀའ་རྙོག་བྱུང་རིམ་བྱུང་ཚེ་ཡོངས་རྫོགས་ཁྲིམས་ཞིབ་པ་རྣམ་པ་འགན་འཁུར་དགོས་ཞེས་གསལ་བསྒྲགས་ནང་སྤེལ་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་བོད་རིགས་ན་གཞོན་བསོད་ནམས་སྟོབས་རྒྱལ་ལགས་ནས་མངར་ཟས་བཟོ་རིགས་ཀྱི་ཐོག་སློབ་སྦྱོང་གནང་བ་གཞིར་བཟུང་གིས་ཚོང་དོན་གྱི་ལས་གཞི་བརྩམས་པ་དེ་ཚགས་ཚུད་འགྲོ་བཞིན་ཡོད་པ་རེད། གནས་ཚུལ་འདིའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བསོད་ནམས་སྟོབས་རྒྱལ་ལགས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མངར་ཟས་ཚོང་ཁང་ཞིག་དགོས་གལ་ཆེན་པོ་གཟིགས་ཏེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ། འདས་པའི་ལོ་ངོ་གསུམ་ཙམ་སྔོན་གསར་འཛུགས་གནང་བའི་བུ་སྤུན་ཀོ་ཧྥེ་དང་མངར་ཟས་ཁང་བཙུགས་གནང་བ་དེ། རིམ་པས་མི་མང་གིས་དགའ་མོས་ཆེན་པོ་བྱས་ཏེ་ཚོང་འགྲོ་རྒྱུ་ཆེན་པོ་ཡོད་པ་རེད་འདུག་ཚོ་སྤྱིར་བཏང་གི་འགོ་བཙུགས་དུས་མི་ཞེ་པོ་ཞིག་གི་དེ་མེད་རེད་བ། དུས་ཆེན་སྒང་ནས་སྲུང་བརྩི་ཞེ་པོ་ཞིག་མེད་བྱས། ཨ་ནི་ལོ་རེ་གཉིས་པ་དེ་ན་ད་དངོས་གནས་འོ་ར་གི་འདི་རེད་མང་ད་ཅིག་དུས་ཆེན་ཁག་རེད། ད་ནང་བཞིན་གི་ད་རྟེན་འབྲེལ་མང་པོ་ཞིག་ཡོད་རེད། ད་སྐྱེས་སྐར་རེད། ད་ནང་བཞིན་གི་དེ་འདྲ་རྟེན་འབྲེལ་མང་པོ་ཞིག་གི་དུས་ཆེན་མཛད་སྒོ་ཞུ་དུས་འདི་ལ་རིགས་མང་པོ་ཞིག་གིས་འདི་ལོ་རིམ་གསུམ་པ་ཡིན་ན་འདི་རེད་མང་ད་དངོས་གནས་འོ་དེང་སང་ན་མང་ཐག་ཆོད་ད་ཚོང་ཡིན་ན་ཡག་ཐག་ཆོད་ཆགས་བསྡད་ཡོད་ལབ་ནས་ཞུ་ཡ་ཡིན་རོ། ཁོང་རང་ཉིད་ཀྱིས་གཙོ་བོ་འགན་ཁུར་བྱས་པའི་ཐོག་ནང་མི་གཉིས་དང་རྒྱ་གར་ལས་མི་གཉིས་ཡོད་པ་ཁོང་རྣམ་པས། མངར་ཟས་ཁུ་རའམ་ཀེག་གི་རིགས་དང་དེ་བཞིན་པི་ཙ་གི་རིགས་འདྲ་མིན་དང་། གཞན་མངར་ཟས་ཀྱི་རིགས་ཁག་ཅིག་དང་དེ་མིན་ཤིང་ཏོག་ཁུ་བའི་རིགས་དང་། ཆུ་མངར་མོའི་རིགས་འདྲ་མིན་བཟོས་ཏེ་ཚོང་འགྲེམས་གནང་གི་ཡོད་པ་རེད་འདུག་ད་ཁུ་ར་གི་རང་ཆེད་དུ་ཡིན། ད་ཁུ་ར་འདི་ད་ག་རེ་ཤུགས་རྒྱག་ཡོད་ལབ་ན་ང་ཚོ་གི་ད་ཁུ་ར་ལབ་ན་ཀེག་ཞུ་གི་རེད་བ། ཀེག་འདི་ལ་ད་དངོས་གནས་ཁོ་ར་ཁ་དོག་དང་ཨ་ནི་ད་ནང་བཞིན་འདི་གི་བཟོ་ལྟ་བོད་པ་རང་གི་བཟོ་ལྟ་ལ་འདི་མ་ང་ཚོ་སྟོན་ཐུབ་ཡག་གི་དཔེ་ཆ་བཞག་ན་བཀྲ་ཤིས་རྟགས་བརྒྱད་འགྲོ་གང་ལ་བྱ་ཡ་མཐོན་པོ་འབུལ་ཞིག་ད་ནང་བཞིན་བོད་པའི་གི་ཡང་ཅིག་བཀའ་དྲིན་འགྲོ་བུ་བུ་མོ་འདི་འདྲས་ཀྱི་མ་སྤྲད་ཡག་དང་འདི་འདྲས་ཀྱི་ཤུགས་ཆེན་པོ་ཞིག་ཀྱང་ང་ཚོ་ཉེ་འགྲམ་ཡོད་པའི་ད་རྒྱ་གར་དང་འདི་འདྲས་ཀྱི་བཟོ་མ་རུང་བའི་ཅིག་ང་གི་བཟོ་ཡག་གི་ཐབས་ཤེས་བྱེད་ཡོད་ཞུ་ཡ་ཡིན། བསོད་ནམས་སྟོབས་རྒྱལ་ལགས་ཀྱིས་མངར་ཟས་རིག་པའི་ཐོག་ཅན་དི་གྷར་ནས་དུས་ཐུང་གི་སློབ་སྦྱོང་གནང་བ་དང་། དེ་རྗེས་རྒྱ་གར་ཅེ་ནའི་གྲོང་ཁྱེར་ནང་ཟ་ཁང་འཛིན་སྐྱོང་ཐད། ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་ཐོན་བྱུང་མཚམས་སུ་ཅེ་ནའི་དུ་རེན་ཊི་རི་སྐར་མ་ལྔ་ཅན་མགྲོན་ཁང་དུ་ལོ་4འི་རིང་ཕྱག་ལས་གནང་བའི་ཉམས་མྱོང་གིས་གཞིས་ཆགས་ཀྱི་ནང་ཚོང་དོན་གྱི་ལས་གཞི་དེ་བརྩམས་གནང་བ་ཞིག་ཡིན་པ་རེད་འདུག་སོ་སོ་གིས་ད་སྔོན་མ་དཀའ་ལས་བརྒྱབ་ད་འདི་ང་རང་གི་ཨ་ནི་ད་འདི་ཨ་ནི་five star hotel ནང་ལས་ཀ་བྱེད་བྱེད་ར་ད་སོ་སོ་གི་ཨ་ནི་ད་ང་རང་དེ་འོ་གི་གདེང་ཚོད་ཞིག་སླེབས་སོང་ར། ད་ང་རང་གིས་བཟོས་ན་ང་རང་གིས་བཟོ་ཐུབ་ཡ་དང་ང་རང་གིས་བྱེད་ཐུབ་ན་བྱེད་ཐུབ་པའི་ནུས་པ་འདི་དངོས་གནས་ཁོ་རང་ཕན་ཐོགས་ཞེ་པོ་ཅིག་བྱུང་། ཕན་ཐོགས་བྱུང་ཅིག་ཨ་འདི་འགོ་བཙུགས་ཤིག་ད་ད་ལྟ་ཨ་ནི་ང་རང་གི་འདི་བོད་པའི་མངར་ཟས་ཁང་དེ་འདི་འདྲ་བྱས་ནས་བོད་པའི་ཀོ་ཧྥེ་དང་མངར་ཟས་ཁང་དེ་འདི་འདྲ་བཙུགས་ཐུབ་ཡིན་ལབ་ནས་ཨ་ནི་ཞུ་ཡ་ཡིན་རོགས། འདི་ནས་སྒོ་བརྒྱབ་བྱས་ཡོང་དུས་ཨ་ནི་ང་ཚོ་གིས་ད་འདི་ནས་རྒྱུ་ཆ་མང་པོ་ཞིག་ད་ང་ཚོ་བེད་མེད་ཤོང་རེད། ད་བེད་སྤྱོད་མེད་རྒྱུ་ནང་འདྲ་ཆ་ཨ་ནི་བེད་སྤྱོད་བཏང་མ་ར་གཡུག་དགོས་ཐུག་ཡ་འདི་འདྲ་བྱུང་བ་རེད་བ། ད་ཕྱིས་ཟེར་ན་ག་ལེ་ག་ལེ་ད་སོ་སོ་གིས་ད་ང་ཚོ་གིས་ཡང་ཏིས་གུ་ཡངས་བཏང་བྱས་ད་ཨ་ནི་འདི་ནས་ད་སོ་སོའི་ནང་ལ་འཁྱེར་འགྲོ་ཡ་གི་འདི་ནས་སྔ་བྱས་ཨ་ནི་སོ་སོའི་པེག་བྱས་འཁྱེར་འགྲོ་ཡ་འདི་འདྲ་གི་རྐྱེན་གྱིས་ཨ་ནི་ཡང་ཁྲ་ལ་ཕྲན་བུ་ཡར་འགྲིག་བྱུང་སོང་ལབ་ནས་ཞུ་ཡ་ཡིན་རོགས། འདི་ལོ་བོད་མིའི་དམངས་གཙོའི་དུས་ཆེན་སྐབས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་ན་གཞོན་ནུས་པའི་ལས་གཞིའི་གཟེངས་བསྟོད་བྱ་དགའ་དེ་ཁོང་ལ་གནང་ཡོད་ཅིང་། སྐབས་དེར་ཁོང་དགའ་ཚོར་ཆེན་པོ་བྱུང་བ་མ་ཟད། ཁོང་ལ་དངོས་ཤུགས་བརྒྱུད་གསུམ་ནས་རོགས་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞེས་གསུངས་གནང་གི་འདུག་ལ། ཁོང་ནས་བོད་རིགས་ན་གཞོན་རྣམས་ལ་སྐུལ་མའི་བརྡ་ལན་འདི་ལྟར་གནང་གི་འདུག་སོ་སོ་ལ་དམིགས་ཡུལ་བརྟན་པོ་ཞིག་དགོས་འདུག་ར། དམིགས་ཡུལ་བརྟན་པོ་ཞིག་དམིགས་ཡུལ་དེ་ལ་སོ་སོ་གིས་ཨ་ནི་བྱེད་ཐུབ་ཡ་གི་འབད་བརྩོན་དེ་བྱེད་དགོས་རེད། ངས་བྱེད་ཐུབ་ཀྱི་ཡོད་བསམ་ཡ་གི་བློ་དེ་འཁྱེར། འདི་ལ་ཡར་རྒྱས་ག་རེ་བཏང་དགོས་འདུག་འདི་ལ་སོ་སོ་གི་ཐབས་ལམ་ག་རེ་བྱེད་འདི་འདྲ་ཞིག་གི་ལམ་ཐོག་ལ་མར་འགྲོ་ཡོད་ན་ སོ་སོས་དེ་ལ་བཟོད་སྒོམ་བྱེད། སོ་སོས་དེ་འདྲ་བྱས་པ་ན་སོ་སོའི་དམིགས་ཡུལ་ད་ག་རེ་ཡིན་ན་རེད། ད་སོ་སོ་གི་སློབ་སྦྱོང་གནང་བ་རེད། ལས་ཀ་བྱེད་པ་ནས་ག་འདྲ་བྱས་ན་དེ་ཡང་མ་འགྲིག་པའི་གི་དེ་འདྲ་གི་མི་འདུག་ལབ་ཞུ་ཡ། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།